ཡ་ཚང་མ་ལ་སྔ་དྲོ་བདེ་ལེགས། ཡང་གོ་ནས་ཅིག་བཅར་ཆོག་ཅིག་ད་ད་རིང་དེ་རྡ་རམ་ས་ལ་ནས་ཕར་ད་ཐོན་འགྲོ་གི་ཡོད། ད་ད་རིང་རྡ་རམ་ས་ལ་ནས་ཕར་ཐོན་འགྲོ་གི་ཡོད། ད་གནམ་གཤིས་དེ་བས་ཆར་པ་བརྒྱབ་བསྡད་ཤག་ད་ད་འདི་མ་ཏན་གི་ཏན་གི་ཞིག་ཆོག་ཞིག་ཡ་ཡ། ཡ་ད་དེ། ད་ངའི་ཕོ་གསར། ད་རེས་དགོང་དག་ལོག་འགྲོ་ཡ་རེད། ཁོ་ཆུ་ཊི་རྫོགས་རེད། ཨ་ནི་ང་གཉིས་ད་ཆུ་ཊི་རྫོགས་སོང་། ད་ཕར་ཌལ་ཧོ་སི་ལ་ཞོར་ཟས་རྒྱག་དགོས་རེད་ད། ད་གུང་སེང་རྫོགས་སོང་། ང་ཚོ་ཚང་མ་མཉམ་དུ་ལ། ཁོ་རང་དེ་ད་རེས་དགོང་དག་ད་ཐོན་འགྲོ་ཡ་རེད། སྙིང་རྗེ། ད་ཁོ་དམག་མི་འགྲོ་ཡ་རེད། ང་ཚོའི་གུང་སེང་རྫོགས་ད། ཆུ་ཊི་རྫོགས་ད་ཐོན་འགྲོ་ཡ་ཡིན། ད་ཕ་གིར་ཞོར་ཟས་རྒྱག་དགོས་རེད་ཡང་ཕ་གིར། ལགས་སོ་ད་ཡིན་ན། ཡ་ད་དེ་རྡ་རམ་ས་ལ་མེ་ཏོག་ཉོ་ས། ག་གལ་གི་མེ་ཏོག་ཉོ་ས་སྐད་གྲགས་ཆེན་པོ་དེ་སླེབས་བསྡད་ཡོད། དེ་ཅིག་གཟིགས་དང་ད་མེ་ཏོག་ད་མེ་ཏོག་ཨའི་ཊམ་ཚང་མ་འདུག་སྟེ། མེ་ཏོག་ཨའི་ཊམ་པུ་ར་འདུག་སྟེ། ཡ་ད། ཆར་པ་ནི་ཆར་པ་རྒྱག་གི་འདུག་རྡ་རམ་ས་ལ་ལ། ཡ། कौन इस टाइम फ्री? शिल्पा पनीर चक्कर। ཡ་ད་དེ་སྲིད། ད་ལྟ་མེ་ཏོག་ཉོ་ག་ཕེབས་ཤོག་ད་མེ་ཏོག་ཚང་མ་འདུག་ཨའི་ཊམ་པུ་ར། དེ་ཞོར་ལ་ཨའི་ཊམ་རྫོགས་འགྲོ་གི་རེད་ཟེར་འདུག་ད་ཉོས་ད། གོང་ཆེ་འདི་སོང་། 350་དེ། ད་ཉོས། 350་དང་750་དེ་ཚོ་ཉོ་བར་ཐལ། དེ་ཅིག་གཟིགས་དང་ད་མེ་ཏོག་ད་དཀོན་མཆོག་གསུམ་ཡག་ལ་ཨ་ཧ་ད། འོ་དེ་འདུག་དེ། དེ་སྒོར་མོ་700་ལྷག་ཙམ་བྱས་པ་དེར་ད་750་རེ་ཅིག་དེར། ཡ་མ་མེ་ཏོག་གང་འདི་ཡིན་ཞེས་ད། མེ་ཏོག་གཟིགས་སྙིང་ན་ཕེབས་ཤོག་གང་མགྱོགས་མགྱོགས། ད་ལྟ་ཨའི་ཊམ་ཚང་མ་འདུག་མེ་ཏོག་ཨའི་ཊམ་པུ་ར་འདུག་དེ་རྡ་རམ་ས་ལ་ལ། ཤིང་སྡོང་ཞིག་ཡོང་བྱེད་ཟེར་ད་ལོ། ཤིང་སྡོང་ཞིག་བཏབ་དགོས་བྱེད་ཟེར་ད། ད་དེ་ནས་ཡག་པོ་ར་ཤིང་སྡོང་རེད་ཤག་དེ། ཐང་ཤིང་དང་ཚང་མ་འདུག་ད་ཤིང་སྡོང་ག་ལེ་ཀོ་ཀོ་དེ། ད་མེ་ཏོག་ཉོས་ཚར་ཡིན་འདུག་ད་གིན་མེ་ཏོག་ཡོད་ས་སླེབས་ས་དེ་ང་ཚོ་ཤོག་སྒམ་གཅིག་བྱས། ཤོག་སྒམ་དེ། འགྲིག་གི་པུ་ར་དག་དག་རེད་འོ་ད། མེ་ཏོག་མེ་ཏོག་ཉོས་ཚར་ཡིན་འདུག་མོ་མེ་ཏོག་དཔེ་གོང་ཆེན་པོ་རེད་ཤག་གོང་ཆེ་ཁྲ་འདུག་ཟེར། ཡ། མི་བསྡད་ས་ཡོད་མ་རེད། ད་མི་གཅིག་བསྡད་ས་མ་ཞུ་མ་པུ་ར་དག་དག་རེད། རྒྱབ་ལོགས་བསྡད་ས་མི་འདུག་ཕུལ་རེད་ཤག་དེ་མདུན་ལ་གཉིས་བྱས། ང་རང་རྒྱབ་ལོགས་བསྡད་དེ་པུ་ར་ཅ་ལག་དག་དག་རེད། ཡ་ད། ད་ལོ་སུ་ལོག་འགྲོ་གི་ཡོད་ད་དེ། ཉིན་གུང་ཁ་ལག་དེ་ལས་སོ་ཆུ་དང་པོ་སིམས། ད་གར་ཟ་ཡ་ན་ཁོང་ཚོ་གང་ཞིག་སྟེང་གི་སྟེང་གི་ཆོག་ད་ཤ་དང་རྗེས་ཟ་གི་ན། སབ་ཇི་དང་བག་ལེབ་ཟ་གི་ན་གང་ཞིག་ཡ་དེ། དུ་ནེ་ར་ལས་དུ་ནེ་ར་དེ་བཱས་གང་དུ་སོང་བ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཌལ་ཧོ་སི་སླེབས་བསྡད་ཡོད། ཌལ་ཧོ་སི། ད་དང་པོ་དགོང་དག་ང་བཟོ་ཡ་རག་མ་སོང་། ཁ་སང་དགོང་དག་དེ་སླེབས་སོང་ཌལ་ཧོ་སི་ལ། བཟོ་ཡ་རག་མ་སོང་། ཁ་སང་དེ་མ་མེ་ཏོག་དང་དེ་མ་མང་པོ་ཞིག་ཨོ་རོ། དེ་གི་པུ་ར་དེ་བྱས་སོང་། ད་ངས་དེ་ཅིག་གཟིགས་རོགས་གནང་ཞུ་གི། ཁ་སང་མེ་ཏོག་འདི་ངའི་སི་ཊོར་རུམ་རེད་དེ། ཕྱི་ལོགས་བཞག་ན་ཡང་ཆར་པ་བརྒྱབ་ཟིན་ན་མེ་ཏོག་འཕྲོ་བརླག་བཏང་གི་འདུག་ད་ངས་དང་པོ་དེ་སི་ཊོར་རུམ་ལ་མེ་ཏོག་པུ་ར་དེ་བཞག་རེད་དེ། འདུག་ཅེས་དེ། མེ་ཏོག་པུ་ར་འདུག་བཞག་རེད་ད་ངས་སི་ཊོར་རུམ་ནང་ལ། ད་དེ་ནས་ཕྱེད་ཀ་དེ་བཏབ་ཚར་རེད་ཡ་གི། དེ། ད་ངས་བཏབ་ས་དེ་ཞིག་བསྟན་དགོས་ཡ་གི། ད་དེ་ངའི་སི་ཊོར་རུམ་རེད་ད། ཕྱེད་ཀ་པུ་ར་ལྷག་འདུག་ཡ། ད་ལྟ་ཕྱེད་ཀ་བར་ལྷག་ཤག་ད་ཡ་གི། ད་དེ་མོ་དེ། མེ་ཏོག་བཏབ་བསྡད་ཡོད་དེ། ས་ད་གི། ཞོགས་ཀས་ཁྱུག་ཅིག་བ་ཛར་ཕྱིན་ཡིན། ཚང་ལ་ཡག་ཡག་ཁྱི་ཤོག་ལེ་འདི་ཁྱི་ཡོད་མ་རེད། ཁྱི་ཤོག་ཡག་ཡག་མེ་ཏོག་ཆེ་དེ་རྒྱ་མ་ལ་ཆེ་བཏབ་ཚང་། དེ་ཅིག་གཟིགས་དང་ད། དེ། ས་པུ་ར་རྩ་ཡིན་ཁུ་ཆི། ས་པུ་ར་རྩ། ལུད་བླུགས། ལུད་དེ་ལུད་དེ་དོ་དེ་བོ་རེ་དེ་ཉོས་རེ་ཁ་ཚ། ས་པུ་ར་དེ་ཉིན་གུང་ཤུ་ལ་པུ་ར་མེ་ཏོག་བཏབ་འདི་ཡིན་ད་དེ། ཡ་དེ་མེ་ཏོག་ད་ལྟ་ཕྱེད་ཀ་མ་གི་བ་ལྷག་དེ་ཤི་ས་དང་ད་ཤིང་བཏབ་ཡ་ད་སང་ཉིན་བཏབ་ཡ་ད་རེ་ད་དཀའ་ལས་ཁག་སོང་། ཨོ་མེ་ཏོག་དེ་རྙིང་པ་ད་དཔེ་མང་པོ་རེད་བ་ལ། དེ་པུ་ར་སྟོང་པ་བཟོས་རེད། ཨ་ནི་ཡང་སང་ཉིན་བཏབ་དགོས། ཧན་སང་ཉིན་བསྟན་གྱི་བསྟན་གྱི་ཆུ། ཡ་ཡ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་ཚང་མ་ལོ། ཨ་ནི་བསྟན་གྱི་བསྟན་གྱི་བྱེད་དགོས་སང་ཉིན་ཡང་འཇུག་དགོས་ནི།